ཐོག་མ་དེ་ལ་ཚང་མ་ལོ་ཨ་ནི་རྟེན་འབྲེལ་སློབ་ཁྲིད་ལེ་ཚན་གྱི་གཟིགས་མོ་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་སྒང་ལ་ཡིན་ཞུ་བ་ཡིན་ན། ཨ་ནི་ཡིད་སྐྱོ་བའི་གནས་ཚུལ་ཅིག་ལ་ཨ་ནི་ཉེ་བའི་ཆར་ལ་ང་ཚོ་བོད་ལ་ཨ་ནི་ས་ཡོམ་གྱི་གོད་ཆག་འོག་ལ་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་ཚེ་སྲོག་ཕྱིན་ཡོད་རེད། ཁོང་རྣམ་པའི་ཆེད་དུ་ཨ་ནི་ང་རང་ཚོ་གི་གཞིས་ཆགས་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་མ་ཎི་བསགས་སྒྲུབ་དང་ཨ་ནི་མཆོད་མེ་བརྒྱ་མཆོད་ཕུལ་ཡས་དང་། དེ་ག་ནང་བཞིན་གྱི་ཨ་ནི་ཕྱག་མཆོད་འབུལ་སྨོན་ལམ་ག་འདྲས་ཚོགས་ཀྱི་ཡོད་མེད་ཀྱི་བརྙན་ཐུང་ཅིག་དེ་ལ་བཟོས་བཞག་ཡོད། རྣམ་པ་ལྷན་རྒྱས་གཟིགས་རོགས་གནང་། དེ་ག་ནང་བཞིན་གྱི་ད་སོ་སོ་མི་རེ་རེ་ལ་བསམ་བློ་བཏང་བ་ཡིན་ན། ད་ད་རིང་ངའི་བརྙན་ཐུང་འདི་བརྒྱུད་ནས་ཨ་ནི་ཁྱེད་རང་ཚོ་ལ་ལན་སྤྲད་ཅིག་ལ། ང་རང་ཚོ་དུས་ཚོད་སྟོང་པ་ཡོད་ཚད་ལ་ཨ་ནི་ཅིག་ཁོང་རྣམ་པའི་ཆེད་དུ་ཨ་ནི་མ་ཎི་གཅིག་ལས་མེད་ནས་བསག་ཡས་ཀྱི་འབད་བརྩོན་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ང་ཚོ་མ་ཎི་གཅིག་གཅིག་གཅིག་བསགས་ནས་མི་མང་པོ་ཅིག་གིས་མ་ཎི་བསགས་པ་ཡིན་ན་ཨ་ནི་དེ་ག་ཙམ་གྱི་རླབས་ཆེན་པོ་འགྱུར་གྱི་ཡོད་དུས་ཙམ་པ་ལ། རྣམ་པ་ལྷན་རྒྱས་ཀྱིས་ངའི་བརྙན་ཐུང་འདི་གཟིགས་ཚར་བའི་མཇུག་ལ་ཨ་ནི་སོ་སོའི་ངོས་ནས་དུས་ཚོད་ཏོག་ཙམ་ཅིག་བཏོན་ནས་ཨ་ནི་མ་ཎི་ཕྲེང་སྐོར་གཅིག་ཡན་ཆད་བསག་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། རྣམ་པ་ལྷན་རྒྱས་ཐུགས་རྗེ་གནང་། སྙིང་པོ་བསྟན་པ་སྤེལ་ལ་ཟླ་བྲལ་བ། པདྨ་ནོར་བུའི་ཞབས་ལ་གསོལ་བ་འདེབས། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་འདས། འོག་མིན་ཀློང་གསལ་རྣམ་དག་རང་བཞིན་ལྷུན་གྲུབ་པའི། བཀྲ་ཤིས་ཕྱོགས་བཅུའི་ཞིང་ན་བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་ལ་ཕྱག་འཚལ། བདག་ཅག་བཀྲ་ཤིས་ཤོག། སྒྲོལ་མའི་རྒྱལ་པོ་རྩ་བརྒྱུད་ནུས་པ་ཅན། རྣམ་པར་ཐར་པ་དང་འདྲ། སེམས་ཅན་ཐམས་ཅད་ལ་དགོངས་འགྲོ་མེད་པ། ཡོན་ཏན་ལྡན་པ་རྩ་བ་འདྲ་བ་སྟེ། མཚན་དང་ཐུབ་བསྟན་བཀྲ་ཤིས་གང་འཕེལ་བ། བདེ་བར་གཤེགས་པ་ཁྱོད་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་ལྡན། སྤྱན་རས་གཟིགས་དབང་མགོན་པོ་འཇམ་པའི་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་བ་ཇོ་ཀུན་ཏུ་བཟང་། འོད་དཔག་རྡོ་རྗེ་པད་དཀར། ནོར་བུ་ཟླ་བ་རལ་གྲི་ཉི་མ་ཡི། ཕྱག་འཚལ་རིག་སྔགས་བཀྲ་ཤིས་དཔལ་གྱི་མཆོག། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ། ཞེས་པ་ནི། ཀོ་ལི་གྷལ་བུད་མེད་ལྷན་ཚོགས་ཀྱིས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡས་ཡིན། ཚང་མ་ཕེབས་མཁན་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་། གསོལ་བ་འདེབས་སོ་གཞན་དོན་མྱུར་འགྲུབ་ཤོག། དེ་ཡང་ནོར་རྫས་དུས་ཀྱི་སྦྱིན་པ་གཙུག་ཏོར་ཅན། འཕགས་པའི་ཡུལ་དུ་གྲུབ་ཆེན་གུ་གུ་རུ། དཀའ་བ་སྤྱད་དུ་དཔལ་ལྡན་དང་། པདྨ་རིག་འཛིན་ཞབས་ལ་གསོལ་བ་འདེབས། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། བླ་མ་སྐུ་ཁམས་བཟང་བར་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་བར་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་པར་གསོལ། པདྨ་དང་འདྲ་བར་གནས་པར་བྱིན་གྱིས་རློབས། ཕན་བདེ་འབྱུང་བའི་གནས་གྱུར་བསྟན་པ་ཡུན་རིང་གནས་པ་དང་བསྟན་པ་འཛིན་པའི་ཕྱིར། སྐུ་ཚེ་ཞབས་པད་བརྟན་གྱུར་ཅིག་དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། གང་ཉིད་རང་ལ་བདེ་ཆེན་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་ཀུན་གྱི་རྗེས་སུ་བདག་ལ་མཁས། དགེ་བ་འདི་དག་ཐམས་ཅད་དུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི།